སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དེ་རིང་ཕྱི་ཚེས་18ཉིན་གྱི་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་སྦྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་དང་པོ་ཚོགས་ཡོད་པ་དང་། ཚོགས་དུས་དབུ་འབྱེད་ཀྱི་གསུང་བཤད་སྐབས་ལ་ཚོགས་གཙོ་མཆོག་ནས། ནས་ཕྱོགས་གཞན་གཅིག་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ལ་བྱ་ར་སྟངས་འཛིན་དང་དྲི་བ་འདི་ཞུ་ཐུབ་དགོས་ཡ། ནས་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་འགན་འཁུར་ལན་འདེབས་དང་རྩིས་རྒྱག་ཞུ་དགོས་ཡ། དེ་ང་ཚོ་གི་འགྲོ་སྟངས་དམིགས་བསལ་བ་ཞིག་ཆགས་བསྡད་རེད། དེ་འདྲའི་གི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཐོག་ནས་གྲོས་ཚོགས་ཀྱི་རྣམ་དཔྱོད་ནུས་པ་འབུར་ཐོན་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་ཡིན་ན་ཡང་། གཙོ་བོ་བོད་མིའི་སྒྲིག་འཛུགས་ཨ་ནི་བོད་མི་མང་ཚོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་ཁོང་གི་དགོངས་བཞེད་དེ་ཚོ་སྒྲུབ་ཐུབ་ཡ་ཞུ་དགོས་ཡ་དེ་ད་ང་ཚོ་ལས་འགན་གལ་ཆེ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་གཞུང་ངོས་ཀྱི་ལས་དོན་ག་རེ་ཡིན་ན་ཡང་ཅིག་ཕྱར་གྲུ་མཉམ་འདེགས་ཡོང་ཐུབ་ཡ། ནི་ཚང་མའི་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་གི་ད་ང་རང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ཁོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་གི་ནུས་པ་དམིགས་བསལ་སྟོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། མ་ཟད་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་ནས་བོད་ནང་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་སློབ་གསོ་བརྒྱུད་བོད་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གཞི་འཛིན་ས་མེད་པ་ལྟ་བུ་བཟོ་བཞིན་ཡོད་ཀྱང་། གཞིས་ལུས་བོད་མིའི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་འདོད་པ་མེད་པའི་རྣམ་འགྱུར་སྟོན་ཏེ། ད་བར་བོད་མི་152ཀྱིས་རང་ལུས་མེར་སྲེག་གནང་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་འོག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཆོས་དད་རང་དབང་གི་གནས་སྟངས། དེ་བཞིན་ཆབ་སྲིད་བཙོན་པའི་གནས་སྟངས་དང་། གཞན་ཡང་ཁོར་ཡུག་གི་གནས་སྟངས་སོགས་ཉིན་རེ་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་སོགས་འགྲེལ་བརྗོད་དང་སྦྲགས། ཐོབ་ཐང་གི་གནས་སྟངས། ཆོས་དད་རང་དབང་གི་གནས་སྟངས། ཆབ་སྲིད་བཙོན་པའི་གནས་སྟངས། སྐད་ཡིག་གི་གནས་སྟངས། དང་ཁོར་ཡུག་གི་གནས་སྟངས་དེ་ཚོ་སོགས་ལ་ཞིབ་འཇུག་བྱས་ནས་གཟིགས་པ་ཡིན་ན། ད་ཉིན་རེ་ནས་ཉིན་རེ་མར་སྡུག་རུ་འགྲོ་བ་དང་། སེམས་འཚབ་ཆེ་རུ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་སྤྱི་ཡོངས་ཀྱི་ཐོག་ནས་རྒྱ་གཞུང་གིས་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་རེད། བོད་དོན་གྱི་ཐོག་ལ་བསྐྱར་ཞིབ་ཚད་ལྡན་ཅིག་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས། ད་བོད་རྒྱ་འབྲེལ་མོལ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡས་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་ཟེར་ནས། དེ་རིང་འདི་ནས་བསྐྱར་དུ་འབོད་སྐུལ་ཞུ་ཡས་ཀྱི་འདོད་པ་བྱུང་། ཚོགས་གཙོ་མཆོག་གིས་དབུ་འབྱེད་གསུང་བཤད་གྲུབ་མཚམས་སུ་ཉེ་ལམ་དགོངས་པ་རྫོགས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་ཕྱོགས་འགལ་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་དང་། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་དམ་པ་ཨ་ཏལ་བི་ཧར་ཝཱཇ་པཱི་མཆོག་དེ་བཞིན་བོད་དོན་ལ་ཐུགས་སྣང་ཆེ་བའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་དམ་པ་ཇོན་མེག་ཀིན་མཆོག་བཅས་ཀྱི་མཛད་རྗེས་དྲན་གསོ་དང་སྦྲགས། སྤྱི་མོས་ཐོག་ནས་གཞུང་འབྲེལ་གྱི་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཁོང་རྣམ་པའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད། བོད་དོན་ཐོག་ལ་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་གུས་བརྩི་ཞུས་པ་དང་སྦྲགས། ཨ་ནི་གྲོས་ཆོད་འདི་གའི་གསུམ་ཀ་ལ་བཀའ་ཤག་ངོས་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གཞན་ཡང་དེ་རིང་ཚོགས་དུས་ཉིན་དང་པོའི་ཐོག་ལ་ད་བར་བོད་དོན་ཆེད་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་སྙིང་སྟོབས་ལ་ཆེ་བསྟོད་ཞུ་རྒྱུའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྲོས་ཚོགས་སུ་སྙན་སྒྲོན་བརྒྱུད། གྲོས་ཆོད་དེ་སྤྱི་མོས་ཐོག་ནས་གཏན་འབེབས་གནང་སོང་། ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། དེ་རིང་གྲོས་ཚོགས་དབུ་འཛུགས་གནང་པ་དང་བསྟུན་བོད་མི་མང་སྤྱི་འཐུས་ཁག་ཅིག་ལ་ཐེངས་འདིའི་ཚོགས་འདུའི་སྐབས་ལ་གནད་དོན་ག་རེའི་ཐོག་ལ་ཆ་ཤས་བླངས་རྩིས་ཡོད་མེད་སོགས་དང་འབྲེལ་བཅར་འདྲི་ཁག་ཅིག་ཞུས་ཡོད། ད་གླེང་སློང་ག་རེ་སླེབས་པ་ཡིན་ན་ཡང་འདི་ཐོག་ལ་མཉམ་ཞུགས་བྱས་ཅིག་དང་། དེ་གཙང་མ་ཅིག་དངོས་གནས་རྒྱབ་སྐྱོར་གཙང་མ་ཞུ་དགོས་པ་ཅིག་ཡིན་ན་རྒྱབ་སྐྱོར་གཙང་མ་ཞུ་ཡ་ཅིག་བྱས། དེ་མ་གཏོགས་ངས་དམིགས་བསལ་གྱི་འདི་ཐོག་ལ་ངས་ཤུགས་རྒྱག་དགོས་བསམ་ན་དེ་འདྲ་གང་ཡང་བསམ་མ་སོང་། ས་གནས་དང་འབྲེལ་བ་ཡོད་རྒྱུ་གི་གནད་དོན། ད་ས་གནས་དང་འདི་བྱེད་དུས་ད་ག་རེ་ཁོང་ཚོ་ས་གནས་ད་ཡུ་རོབ་ནང་བོད་པ་ཁ་ཤས་ཅིག་གིས་ད་གཙོ་བོ་དང་བླངས་དཔྱ་དངུལ་དང་འབྲེལ་བའི་ཅིག་ཡང་བསྐྱར་ཞུ་རོགས་བྱས་ཟེར་མཁན་འདི་འདྲ་ཁ་ཤས་ཤིག་སླེབས་སོང་། འདི་ཐོག་ད་མི་དཔལ་འབྱོར་འདི་ག་སླེབས་དུས་ག་ནས་ཡང་འདི་ཞུ་དགོས་ཅིག་རེད་བ། ད་ག་ཞུ་རེད། སོ་སོ་སོའི་ས་གནས་ད་བྱང་ཨ་མི་རི་ཀ་གི་དཀའ་ངལ་དེབ་ལྗང་ཁུའི་ཐོག་ལ་ཡིན་ནའི་རེད། ཤེས་རིག་གི་ཐོག་ལ་ཡིན་ནའི་རེད། ག་ཞུ་རེད། ད་གཞིས་ཆགས་ད་ལྟ་གསར་པ་མེའོ་དང་གཏེར་ཆུ་ནས་ཕེབས་ཡོད་རེད། དེ་འདྲའི་ཐོག་ལ་ཅིག་ཡང་ཅིག་བསམ་ཚུལ་གཅིག་གཉིས་ཅིག་ཕུལ་དགོས་བསམ་བསྡད་ཡོད། གཅིག་སྒྲིལ་ཐོག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོའི་བོད་པའི་འཐབ་རྩོད་ལ་དངོས་གནས་ནུས་པ་དེ་དེ་འདྲ་བྱུང་གི་རེད་བསམ་གི། ད་ད་ལྟའི་གནས་སྟངས་དེ་ད་ང་ཚོ་ད་གཅིག་སྒྲིལ་དུ་དགོས་ཡ་ཆགས་ཀྱི་འདུག་འཐབ་རྩོད་ཀྱི་ཐོག་ནས། ད་འདི་འདྲའི་ཅིག་ཐོག་ནས་ངས་ད་ནི་གྲོས་ཚོགས་ནང་ང་རང་བསམ་ཚུལ་འདི་འདྲའི་ཅིག་ཐོག་ནས་ཅིག་ཆ་ཤས་ལེན་དགོས་བསམ་བསྡད་ཡོད། བྱང་ཨ་མི་རི་ཀ་མི་མང་དང་འབྲེལ་བ་ཡོད་པ་ཅིག་དང་ཐུགས་ཕན་གསོས་པ་ཅིག་ད་ད་ལྟའི་ཆ་ལ་དང་པོ་ག་རེ་བསམ་གྱི་འདུག་ཟེར་ན་ནི་དེ་སུ་ཅིག་འདི་འདྲ་ཅིག་ཡིན་ཟེར་ཡ་ཅིག་ཁག་པོ་རེད་ཤག་ད་འབྲེལ་ཡོད་ཀྱི་ལྷན་ཁང་བཀའ་བློན་རྣམ་པ་གི་ཅིག་ལན་རྒྱག་སྟངས་རེད། དེ་ཚོ་ལྟ་བྱས་ནས་ཨ་ནི་ག་རེ་ཞུ་དགོས་ན་ད་དེ་འདི་ལྟ་ཡ་རེད་མ་གཏོགས་ད་ལྟའི་ཆ་ལ་ཨ་ནི་འདི་འདྲ་ཅིག་ཡིན་ཟེར་རོ་དེ་འདྲ་ཅིག་གཙོ་བོ་ཅིག་བཀར་ནས་བཤད་འདྲ་བ་ཅིག་མི་འདུག་གཙོ་བོ་དེ་ད་དེ་རེད། ང་རང་ཚོའི་འཐབ་རྩོད་ཀྱི་གནས་སྟངས་དེ་ག་འདྲས་ཡིན་པ་དེའི་ཐོག་ལ་ཅིག་གང་ལྟར་བགྲོ་གླེང་བྱས་ཀྱི་གོ་སྐབས་བྱུང་སོང་། དེ་ང་ཚོ་བཙན་བྱོལ་གཞུང་ངོས་ནས་ཨ་ནི་བཙན་བྱོལ་གྱི་ད་གང་ལྟར་འཐབ་རྩོད་དེ་ག་འདྲས་ཆགས་ཡོད་མེད། ཨ་ནི་རྒྱལ་སྤྱིའི་ནང་ལ་གནས་སྟངས་ག་འདྲས་བཟོས་མེད་དེའི་གི་ཐོག་ལ་ཅིག་བགྲོ་གླེང་བྱས་ཀྱི་འདོད་པ་བྱུང་སོང་། དེ་བྱས་ཨ་ནི་གཉིས་པ་དེ་ད་ང་ཚོའི་བཙན་བྱོལ་གྱི་གང་ལྟར་སྤྱི་ཚོགས་དེ་ཚགས་ཚུད་པོ་ང་རང་ཚོ་འཐབ་རྩོད་དེ་མ་འོངས་ཅིག་གང་ལྟར་ཕུ་ཐག་རིང་པོ་ཅིག་གནས་ཐུབ་ཡ་ལ་ཤེས་ཡོན་དེ་ངས་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་བསྡད་འདུག་དེ་ཡིན་དུས་ཨ་ནི་ཤེས་ཡོན་གྱི་གང་ལྟར་དེ་བགྲོ་གླེང་དེའི་ནང་མཉམ་ཞུགས་བྱེད་ཡ་གི་འདོད་པ་བྱས་ཡོད། ཨ་ནི་དེ་ནས་ད་ང་ཚོ་འོས་བསྡུའི་གི་སྒྲིག་གཞི་བསྐྱར་བཅོས་སླེབས་བསྡད་ཡོད་རེད། ཨ་ནི་དེ་ངས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ངའི་ཐོག་ནས་གྲ་སྒྲིག་ཟེར་བ་ག་རེ་ཞུ་དགོས་རེད་པས། གྲ་སྒྲིག་ཟེར་ད་ཁོ་མི་མང་གི་མངོན་འདོད་དེ་སྡིངས་ཆ་དེ་ལ་སྐྱེལ་ཡས་ཡིན་དུས་ཙ་ནས་སོ་སོའི་ས་ཁུལ་གྱི་མི་མང་གི་དཀའ་ངལ་ག་རེ་འདུག་པས་དེ་སྐྱེལ་རྒྱུ། ད་ག་ནང་བཞིན་གྱི་བརྒྱུད་རིམ་དེའི་གི་ནང་ལོགས་ལ་ད་ག་ས་ང་རང་ཚོའི་གི་ད་སྤྱི་ཚོགས་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་ན་མི་མང་གི་མངོན་འདོད་དང་དཔག་པའི་གི་ཨ་ནི་འགྱུར་བ་འགྲོ་དགོས་དུས་ཙ་ནས་མི་མང་མངོན་འདོད་དེ་གས་དེ་ཨ་ནི་སྡིངས་ཆ་དེའི་སྒང་ལ་བཞག་ཐུབ་པ་ཞིག་དང་དེའི་ཐོག་ལ་འགྲོ་ཐུབ་ཡས་ཐོག་ལ་ཡ་ངས་འབད་བརྩོན་ཞུ་ཡས་ཀྱི་དེ་འདྲའི་འཆར་གཞི་དེ་ཡོད་ཅེས་ཞུ་ཡིན། ད་ད་རེས་ཀྱི་གྲོས་ཚོགས་འདི་ནང་ལོགས་ལ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བ་ཡོད་པའི་གི་ད་རྣམ་པ་ཚོ་གྲོས་བསྡུར་ཞིག་གནང་གི་རེད་བ། དེའི་ཐོག་ལ་དགོངས་ཚུལ་རོབ་ཅིག་ག་རེ་ཡོད་ན། ད་དགོངས་ཚུལ་ད་ད་ལྟ་སྐབས་ད་ད་ལྟ་ག་ཤོར་16་རེད་དེ། ཁ་ད་གྲོས་ཚོགས་ཚོགས་ཆེན་དྲུག་པ་དེ་རེད་བ། ཁ་སང་ལྔ་པ་བཞི་པའི་སྐབས་དེ་ཡིན་པ་ཡོད། སྔོན་རྩིས་སྐབས་དེ་ལ་ང་ཚོ་ཡ་བྱང་ཨ་མི་རི་ཀ་མི་མང་གིས་ད་ལྟ་དེ་འོས་བསྡུའི་གི་སྒྲིག་གཞིའི་ཐོག་ལ་བསམ་ཚུལ་བསྡུ་རུབ་ཞུས་ནས་ཡ་ཕུལ་ཚར་བ་ཡིན། དེ་སོང་ཙང་ད་དེའི་གཞི་བཟུང་ད་ད་རེས་ག་འདྲ་རེད། ད་སང་ཉིན་གནངས་ཉིན་མཁྱེན་གྱི་རེད་པ། འདི་ཐོག་ལ་ཆ་ཤས་ག་འདྲ་ལེན་དགོས་མེད། ད་མི་མང་གི་མང་མོས་ཀྱི་བསམ་ཚུལ་གནང་པ་དེ་ཡར་ཕུལ་ཡོད་རེད། འདི་ཐོག་ནས་ཡང་ཆ་ཤས་ཞུ་དགོས་བསམ་བསྡད་ཡོད། ད་འོས་བསྡུ་སྒྲིག་གཞི་དེ་ད་གྲོས་ཚོགས་གོང་མ་ག་ཚོད་འཁྱེར་མ་ཐུབ། ད་ད་རེས་འཛིན་སྐྱོང་བཀའ་ཤག་གི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དེ་སྒང་ལ་སླེབས་ཡོང་གི་རེད། ད་འོས་བསྡུ་སྒྲིག་གཞི་བསྐྱར་བཅོས་སྒང་ལ་གྲོས་ཚོགས་གཅིག་པོ་མ་རེད། མི་མང་ནང་ཡང་ཏིག་ཚ་ཚ་ཧུ་ཧུ་འགྲོ་བ་ཅིག་ད་ལྟ་བགྲོ་གླེང་འགྲོ་འདུག་གི་དོ། དེ་སྒང་ལ་ད་ང་ཚོ་གྲོས་ཚོགས་འཐུས་མི་ཚང་མ་གི་ངོས་ནས་ཅིག་མ་འོངས་པ་ལ་ནི་ཅིག་འོས་བསྡུ་དེ་ཚགས་ཚུད་པ་ཡོང་ཡ་དེ་རྙོག་དྲ་མ་ཡོང་ཡ། ཅིག་བོད་མི་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡ་གི་ཐོག་ལ་བསམ་བློ་བཏང་ནས་ང་ཚོ་སྤྱི་འཐུས་ཚང་མ་གི་འགན་འཁྱེར་གི་རེད་བསམ་གི་འདུག་སྔ་མོ་ནང་བཞིན་བྱས་པ་ཡིན་ན་ད་སྔོན་འགྲོ་དང་དངོས་གཞིའི་བར་དེ་རྒྱུན་རིང་པོ་ཞེ་པོ་ཅིག་འདུག་ཟླ་བ་མང་པོ་ཡོད་དུས་འདི་ཅིག་གི་ཐབས་ལམ་ཡག་རུ་འགྲོ་བའི་ཚབ་ལ་འདི་བར་དེ་ལ་རྦད་བགྲོ་གླེང་མང་པོ་བྱས་བྱས་འཆར་གཞི་མང་པོ་བྱས་མང་པོ་ཅིག་འདྲ་མི་འདྲ་མང་པོ་ཞིག་འདུག་མི་ཚང་མ་ལོ་སེམས་འཁྲུག་བྱས་ང་ཚོ་ཐབས་ལམ་ཡག་རུ་འགྲོ་བའི་ཚབ་ལ་རྙོག་དྲ་ཆེ་རུ་འགྲོ་ཡ་གི་ཅིག་འདུག་ད་འདི་ཚོ་ཚང་མ་ལ་ཡང་ག་འདྲ་འདུག་ང་ཚོ་དུས་ཡུན་ཐུང་རུ་བཏང་བྱས་གང་ལྟར་གཉིས་བྱ་བ་ཅིག་དགོས་ཀྱི་རེད་བསམ་གྱི་ཡོད། ངེད་ཀྱིས་ད་ལྟ་འོས་བསྡུ་དེ་དངོས་གནས་ཐེངས་མ་གཉིས་བྱས་ན་ངས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་རེད་བ། ད་ཡིན་ནའི་ད་དུས་ཚོད་རྒྱུན་རིང་ལོས་ལས་དེ་ང་ཚོ་བགྲོ་གླེང་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་དཀའ་ངལ་དེ་ངེད་ཀྱིས་འོས་བསྡུ་གཅིག་དང་གཉིས་ཀྱི་དཀའ་ངལ་དེ་རེད་དྲན་གྱི་མི་འདུག་ད་ཡིན་ནའི་ལས་སྤྱི་ཚོགས་ནང་ལོགས་ཅིག་ད་བཟང་སྤྱོད་ཀྱི་ཅིག་མི་མང་གི་ཅིག་སྤྱོད་པ་འཁྱེར་སྟངས། ཨ་ནི་ལྷག་པར་དུ་ད་སྤྱི་ཚོགས་དྲ་རྒྱའི་གི་ཅིག་གང་ལྟར་བེད་སྤྱོད་བྱེད་སྟངས་དེའི་གི་ཐོག་ལ་དཀའ་ངལ་ཆེན་པོ་ཞིག་མཐོང་གི་འདུག་མ་གཏོགས་ཡང་ཅིག་འོས་བསྡུ་གཅིག་དང་གཉིས་ཀྱི་ཞེ་པོ་ཅིག་གི་ང་ཡི་དཀའ་ངལ་ཅིག་མཐོང་བསྡད་ཀྱི་མི་འདུག་ད་ལྟ་འོས་བསྡུ་གི་དེ་སྒྲིག་གཞི་བསྐྱར་བཅོས་དེ་ད་ད་རེས་འདི་ནང་འཁེལ་ཡོང་བ་འདྲ་བོ་ཆགས་ཡོད་རེད། ད་དེ་ཙམ་པ་དེའི་ཕྱོགས་ལ་ང་སོ་སོ་ཡང་ཅིག་ཆ་ཤས་ཅིག་ལེན་དགོས་པ་བྱུང་ན་ལེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཙམ་པ་ད་ད་རེས་བསྐྱར་དུ་ཅིག་ཡོང་ན་ད་ག་རང་དེ་ངོ་མ་གི་ཨ་ནི་སོ་སོ་གི་བསམ་བློ་འཁྱེར་སྟངས་དང་ལྟ་གྲུབ་ཟིན་སྟངས་དང་དེ་ད་ག་རང་དེ་གནས་སྟངས་གཅིག་གི་སྒང་ནས་འགྲོ་གི་ཡོད་རེད། ད་སོ་སོ་འགྲོ་ན་ད་དེ་ཙམ་པ་ད་དེའི་སྒང་ལ་ཨ་ནི་ཅིག་བཤད་དགོས་པ་བྱུང་ན་ཅིག་བཤད་རྒྱུ་གི་འདོད་པ་དང་གྲ་སྒྲིག་ཆ་ཚང་ཡོད། ད་འོས་བསྡུའི་སྒྲིག་གཞི་དེ་ང་ཚོའི་གི་ད་ལྟའི་གི་ཚོགས་ཆུང་གི་ངོ་བོའི་ཐོག་ནས་བལྟས་པ་ཡིན་ན། བཅའ་ཁྲིམས་ལ་འགྱུར་བ་མ་ཕེབས་པའི་གི་ཐོག་ནས་ཨ་ནི་འགྱུར་བ་གཏང་དགོས་རེད་ཟེར་དུས་ཙ་ནས། ཨ་ནི་དེ་ཅིག་འགྱུར་བ་གཏང་དགོས་པ་ཅིག་ལ་ཡ། ཨ་ནི་གཏང་དགོས་ས་དེ་ལ་ཡ་ཅིག་འགྱུར་བ་མ་བཏང་བ་ལ་ཡ་འགྲོ་ས་མེད་པ་ཞིག་ཡིན་དུས་ཙ་ནས། དེ་ཅིག་ད་གང་ཅི་གཤག་བཅོས་ཅིག་བྱེད་དགོས་ཀྱི་ཡོད་ན། དེ་རིང་དེ་ལ་ཡ་གཤག་བཅོས་ཆེ་ཙམ་མེད་ཞིག་གཤག་བཅོས་ཆུང་ཆུང་བྱས་པའི་གི་ཕན་ཐོགས་ཡ་མི་འདུག་ཞེས་བྱས། དེ་མི་མང་གི་མངོན་འདོད་ད་ག་རང་རེད། ད་དེ་ང་ཚོའི་མི་མང་གི་སྐུ་ཚབ་མཚོན་པའི་ཐོག་ནས་ཨ་ནི་འགན་ཅིག་འཁྱེར་དགོས་ཀྱི་ཡོད་ན། ཨ་ནི་དེ་གྲོས་ཚོགས་སྟེང་ལ་ཡ་བཞག་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད།